མཚན་མོ་བདེ་ལེགས། ལྷན་རྒྱས་ཚོས་འདས་པའི་གཟའ་འཁོར་ཁ་ཤས་ནང་ཀོ་རི་ཡའི་ཕྱེད་གླིང་དུ་ཀོ་རི་ཡ་ལྷོ་བྱང་གཉིས་བར་འཁོན་འཛིན་གྱི་གནས་ཚུལ་ཇེ་ཆེར་ཕྱིན་པ་རིམ་པས་གསན་ཡོད་རེད། ཨེ་ཤི་ཡའི་གླིང་ཆེན་ནང་ཡུལ་གཉིས་དམག་འཐབ་ནང་དེ་མ་ཐག་ཞུགས་རྒྱུའི་ཛ་དྲག་གི་ཁོར་ཡུག་ཡོད་ས་གཅིག་ཀོ་རི་ཡའི་ཕྱེད་གླིང་ཆགས་ཡོད་པ་དང་། ཕྱོགས་དེའི་རྩོད་རྙོག་ནང་རྒྱལ་སྤྱི་དང་ལྷག་པར་དུ་རྒྱ་ནག་ལ་དམིགས་བསལ་གྱི་འགན་ཞིག་སླེབས་ཡོད་པས། དོ་དགོང་དཔྱད་ཞིབ་ནང་ཀོ་རི་ཡའི་ཕྱེད་གླིང་ཐོག་ང་ཚོའི་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་དང་གཟིགས་ཞིབ་ཞིག་ཞུ་གི་ཡིན། ཚེ་བརྟན་དབང་ཕྱུག་ལགས། བྱང་ཀོ་རི་ཡ་གིས་ལྷོ་ཀོ་རི་ཡའི་དམག་གྲུ་གཏོར་བའི་དོན་རྐྱེན་གྱིས་ཀོ་རི་ཡ་ལྷོ་བྱང་གཉིས་ཀྱི་འབྲེལ་བ་ཛ་དྲག་ཅན་དུ་གྱུར་པ་དང་། ཡང་གཟའ་འཁོར་འདིའི་ནང་བྱང་ཀོ་རི་ཡའི་དམར་ཤོག་གཞུང་གི་མཐོ་རིམ་མི་སྣའི་འགོ་ཁྲིད་ཁག་འགྱུར་ལྡོག་བཏང་པའི་གནས་ཚུལ་གྱིས་མི་ཚོས་ཅིག་ཀོ་རི་ཡའི་ཕྱེད་གླིང་གི་གནས་ཚུལ་དེའི་ཐོག་དོ་སྣང་དང་ལྷག་པར་དུ་བློ་འཚབ་བྱེད་ཀྱི་འདུག་བྱང་ཀོ་རི་ཡའི་བྱ་སྤྱོད་ལ་མི་ཚོས་དེ་ག་ཚོད་ཀྱི་དོ་སྣང་བྱས་པའི་ཅིག་ཞེད་སྣང་གི་གནས་ཚུལ་ག་རེ་ཆགས་ཡོད་རེད། ད་རྒྱུ་མཚན་གཙོ་བོ་རེ་ཅིག་ག་ཚོད་རེད། སྟབས་བདེ་པོ་རེ་ཞུ་མཁན་ཡིན་པ་ཡིན་ན། ད་བྱང་ཀོ་རི་ཡ་ཟེར་མཁན་དེ་ད་ལྟ་ཡིན་ན་ཅིག་གི་འགོ་ཁྲིད་དེ་ཚོ་ཞེ་དྲག་གི་ད་ཕྱི་ལོགས་དང་འབྲེལ་བ་མ་བྱས་བྱས་གྲོགས་མེད་ཀྱི་རྐྱང་ལས་པ་མ་ཟད་ཡིན་ན། འགོ་ཁྲིད་མི་གཅིག་གི་དབང་ཆ་ག་རེ་ཡོད་ནའི་བྱེད་ཐུབ་མཁན་ཅིག་ཡིན་པའི་སྒང་ལ་ཡ་ཕལ་ཆེར་བྱང་ཀོ་རི་ཡ་ལ་ཡ་རྡུལ་ཕྲན་མཚོན་ཆ་ཡོད་སྲིད་པ་རེད། དེ་ལས་ཉེན་ཁ་ཆེ་ཅིག་མི་མང་པོ་ཅིག་ཞེད་ཡ་ག་རེ་རེད་ཟེར་ན། ད་ཐག་ཉེ་སར་ཆ་བཞག་པ་ཡིན་ན་བྱང་ཀོ་རི་ཡ་དང་ལྷོ་ཀོ་རི་ཡའི་ས་མཚམས་ཕ་གིའི་ཁོ་ཚོའི་དམག་གྲ་སྒྲིག་ས་ཁོ་རང་ལ་ཡ་ད་ས་མཚམས་ཀྱི་དམག་ས་མདུན་དེ་ཡིན་ན། ལྷོ་ཀོ་རི་ཡ་གི་རྒྱལ་ས་སོའུལ་ནས་ཕལ་ཆེར་མོ་ཊ་བཏང་ཕྱིན་ན་ཆུ་ཚོད་2་འགོར་གྱི་ཡོད་ས་མ་རེད། བྱས་ཙང་དམག་འཁྲུག་ལངས་པ་ཡིན་ན་ད་དེ་ས་མཚམས་དེ་ལངས་པ་ཡིན་ན་ལྷོ་ཀོ་རི་ཡའི་རྒྱལ་ས་སོའུལ་ལ་ཡ་གང་ལྟར་དེ་མ་ཐག་ཏུ་ཡིན་ན་ཕ་གིར་ད་མེ་སྒྱོགས་བརྒྱབ་ནས་མདེའུ་གིས་བརྙབ་ཡག་གི་དེ་འདྲའི་ཐག་ཉེ་པོ་ཡོད་དུས་ཞེད་སྣང་དང་། དེ་ལས་རྒྱང་རིང་དུ་བཤད་པ་ཡིན་ན་ད་དཔེ་ད་བྱང་ཀོ་རི་ཡ་དང་ཉི་ཧོང་ཞེ་དྲག་ཐག་ཉེ་པོ་ཡོད་རེད། བྱང་ཀོ་རི་ཡ་ནས་ཕལ་ཆེར་གཅིག་གི་མེ་ཤུགས་ཀྱི་འཕུར་མདེལ་ག་འདྲ་ཞིག་བཏང་པ་ཡིན་ན་ལས་ཕལ་ཆེར་ཉི་ཧོང་ལ་ད་དཔེ་བརྙབ་ཐུབ་ཡག་ཡོད་རེད། དེ་འདྲ་སོང་ཙང་ད་ཕ་གིའི་རྒྱུད་དེ་ཡིན་ན་རྒྱ་ནག་ཡིན་ནའི་རེད། ཉི་ཧོང་ཡིན་ནའི་རེད། ལྷོ་ཀོ་རི་ཡ་ཡིན་ནའི་རེད། ད་དེ་རིང་ཁ་སང་འཛམ་བུ་གླིང་ནང་ལོགས་ཀྱི་ད་དཔལ་འབྱོར་སྟོབས་ཆེ་དང་དཔལ་འབྱོར་ནང་ལོགས་ཀྱི་ད་ག་ཚོད་རེད་ནུས་པ་བཏོན་ཡག་ཤུགས་ཆེ་ཅིག་ས་ཁུལ་ཅིག་འཁེལ་བསྡད་ཡོད་དུས་ཙམ་པ། ད་བྱང་ཀོ་རི་ཡའི་ནང་ལོགས་གལ་སྲིད་ཟང་ངེ་ཟིང་ངེ་དང་དེ་འདྲ་བྱུང་བ་ཡིན་ན་ད་ཞེད་སྣང་ཞེ་པོ་ཆགས་ཡག་ཅིག་ཆགས་བསྡད་ཡོད་རེད། ད་རྒྱ་ཆེ་སར་དང་རྒྱུན་རིང་སར་ནས་ཆ་བསམ་བཏང་བ་ཡིན་ན་ད་བྱང་ཀོ་རི་ཡ་དང་ལྷོ་ཀོ་རི་ཡའི་དཀའ་ངལ་དེ་ནི་ད་ལྟ་མ་རེད། ཁྱེད་རང་དེ་གསུམ་ནས་བཤད་བྱས་ཡིན་ན་ཅིག་ལོ་རྒྱུས་ཐོག་ལ་ཡ་ད་དཀའ་ངལ་མང་པོ་བྱུང་ཚར་བ་འདི་རེད། འདི་ག་འདི་ལྷག་པར་དུ་ཡིན་ན་ད་འདས་པའི་ལོ་ཁ་ཤས་ཤིག་ནང་ལོགས་ལ་བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆ་བཟོ་ཡག་འདི་ལ་ཡ་ཡིན་ན་ད་ཨ་མི་རི་ཀ་དང་ཉི་ཧོང་དང་དེ་མིན་གྱི་ད་ར་ཤི་ཡ་དང་རྒྱལ་ཁབ་མང་པོ་ཅིག་གིས་བཀག་འགོག་བྱེད་རྩིས་བྱེད་ཀྱི་ཡོད་རེད། ད་ད་ལྟ་བར་དུ་བཀག་འགོག་བྱེད་མ་ཐུབ་པའི་སྒང་ལ་ཡིན་ན་ད་ལྟའི་བྱང་ཀོ་རི་ཡ་གི་གཞུང་འདི་ཡིན་ན་གནས་སྟངས་འདི་ཡིན་ན་ཞེ་དྲག་གི་ག་ཚོད་རེད། ད་སྐྱོ་པོ་བཟོ་རེད། ཕྱོགས་གཅིག་ནས་དཔལ་འབྱོར་བལྟས་པ་ཡིན་ན་ཁོང་ཚོས་ད་མི་མང་དེ་ཚོ་ཕལ་ཆེར་ཧ་ལམ་མུ་གེ་ལྟོགས་ཤི་ཐེབས་ཡག་གི་ཉེན་ཁ་ཡོད་པའི་དང་དུས་མཚུངས་ཡང་ཧ་ལམ་བྱང་ཀོ་རི་ཡ་ལ་ཡ་རྒྱལ་ཁབ་ཆུང་ཆུང་ཅིག་ལ་ཡ་སྨན་མི་ཧ་ལམ་ས་ཡ་1་མེད་ཙམ་ཡོད་པ་འདྲ། དེ་འདྲས་ཅིག་གི་གནས་སྟངས་འོག་ལ་བསྡད་དུས་ཙམ་པ་མི་གང་ག་ཞེད་སྣང་བྱེད་ཡ་དང་། ལྷག་པར་དུ་ད་ལྟ་བྱང་ཀོ་རི་ཡའི་རྒྱལ་ཁབ་དེ་འདུག་སེ་བྱས་འཚོ་བྱས་བསྡད་ཐུབ་ཡ་དེ་ཡིན་ན་མི་མང་པོ་ཅིག་ཚོད་དཔག་བྱས་པ་ཡིན་ན་ད་རྒྱ་ནག་གི་ད་ལྟ་རྒྱབ་སྐྱོར་ཡོད་ཙང་འཚོ་བསྡད་ཐུབ་མ་གཏོགས་ཤིན་ཏུ་རྒྱ་ནག་མེད་པ་ཡིན་ན་ཧ་ལམ་ཅིག་སྦོ་ལུག་ཡ་དང་ཡང་ན་ནང་འཁྲུག་རྒྱག་ཡ་དང་དེ་ལས་སྡུག་བྱུང་ན་ད་བྱང་ཀོ་རི་ཡ་དེ་ཚོ་ནང་ལོགས་དཀའ་ངལ་འཕྲད་དུས་ཕྱི་ལ་དམག་རྒྱག་ཡ་གི་ཉེན་ཁ་ཡོད་རེད་ཟེར་བྱས་དེ་འདྲས་བྱེད་ཙམ་པ་ད་ཚང་མ་ལོག་བློ་འཚབ་བྱས་ཆགས་བསྡད་ཡོད་ས་རེད། རྒྱ་ནག་གིས་བྱང་ཀོ་རི་ཡ་ལ་རྒྱབ་སྐྱོར་འདི་འདྲའི་བྱས་པ། ད་ལྟ་འཛམ་གླིང་འདིའི་ནང་ལ་དམར་ཤོག་སྲིད་གཞུང་ཉུང་ཤས་ཤིག་ལྷག་པའི་ནང་ནས་བྱང་ཀོ་རི་ཡ་གཅིག་རེད། བྱས་ཙང་རྒྱ་ནག་གིས་ཅིག་བྱང་ཀོ་རི་ཡ་ལ་རྒྱབ་སྐྱོར་བྱས་པ་འདི་དམར་པོའི་ལམ་ལུགས་ལ་རྒྱབ་སྐྱོར་བྱས་པ་དང་ཅིག་དམར་པོའི་ལམ་ལུགས་སྲུང་རྒྱུའི་ཆེད་དུ་ཡིན་ན་ཡང་དམིགས་ཡུལ་གཞན་འདྲ་བརྗོད་པ་ཡིན་ན། ད་དམིགས་ཡུལ་དེ་མང་པོ་བརྗོད་ཡོད་ཀྱི་རེད་བསམ་གྱི་འདུག་ད་ཁྱེད་རང་གསུངས་ནང་བཞིན་དམར་ཤོག་ད་དེ་རིང་ཁ་སང་འཛམ་བུ་གླིང་ནང་ལོགས་ལ་ད་དེའི་སྔོན་ལ་ཡ་དཔེར་ན་ཆ་བཞག་ན་ལོ་70་80་གོང་ལ་ལྟ་བ་དང་ཉེ་སར་བཤད་པ་ཡིན་ན་ལོ་50་གོང་ལ་བྱས་པ་ཡིན་ན་ཧ་ལམ་འཛམ་བུ་གླིང་སྐོར་ག་ལེ་ག་ལེ་བྱས་བྱས་དམར་ཤོག་ཆགས་མི་ཡོང་བསམ་པའི་སེམས་ཁྲལ་དང་། ད་དམར་པོའི་ལམ་ལུགས་ཟེར་མཁན་དེ་ཡིན་ན་ཧ་ལམ་མིའི་རིགས་ཅིག་ད་ཅིག་འགྲོ་ས་རེ་ཅིག་ཡིན་ཟེར་བྱས་ད་དམར་ཤོག་ཁོ་རང་ཚོས་བཤད་པ་མ་ཟད་ཡིན་ན་དམར་ཤོག་ལ་ངོ་རྒོལ་བྱེད་མཁན་ཚོས་འཇིགས་སྣང་བྱས་བསྡད་ཡག་ཅིག་ནས་ད་དེ་རིང་ཁ་སང་དམར་པོའི་རྒྱལ་ཁབ་དངོས་གནས་རང་ཅིག་གི་རྒྱལ་ཁབ་ཁ་ཤས་ཅིག་ལས་ལྷག་ཡོད་མ་རེད། འདི་ནང་ནས་ད་རྒྱ་ནག་དང་ཝེ་ནམ། སྤྱིར་བཏང་དཔལ་འབྱོར་གནས་སྟངས་དེ་ཚོ་ཡག་པོ་ཡོད་པའི་གང་ཞིག་ལ་ཡང་ཁོ་ཚོའི་ད་ལྟ་བར་དུ་ཡག་པོ་ཡོང་ཡག་རྒྱུ་མཚན་གཙོ་བོ་དེ་སོ་སོའི་དམར་ཤོག་གི་ལམ་ལུགས་དོར་བྱས་ཡིན་ན་དེ་ལས་ཡིན་ན་མ་རྩ་རིང་ལུགས་ཀྱི་དཔལ་འབྱོར་ལམ་ལུགས་དེ་ག་ཚོད་རེད་བསྒྱུར་བཅོས་བྱས་པའི་རྐྱེན་གྱིས་ད་གནས་ཐུབ་པ་རེད། ད་དེ་མ་ཡིན་པའི་ཡིན་ན་དམར་ཤོག་ད་ཅིག་གི་ཁུ་པ་ཡོད་རེད། དེ་ནས་ད་སྡུག་ཤོས་རེད། ད་ལྟ་ཡིན་ན་ད་བྱང་ཀོ་རི་ཡ་སྔ་མོའི་དམར་པོའི་བྱེད་སྟངས་ཁོ་རང་ཕྱིན་བྱས་ད་ལྟའི་བྱང་ཀོ་རི་ཡའི་ནང་ལོགས་ཀྱི་གནས་སྟངས་དེ་ཚོ་ག་འདྲས་སེ་ཡོད་རེད་ཅེས་བྱས་སྟབས་བདེ་པོ་ཅིག་བཤད་མཁན་ཡིན་པ་ཡིན་ན་ཁོ་ཚོས་ཟེར་ཡག་བྱས་ན་དེ་སྔ་རྒྱ་ནག་ནང་ལོགས་ལ་ཡ་རིག་གནས་གསར་བརྗེའི་སྐབས་ནང་བཞིན་ཡོད་རེད་ཅེས་བྱས་ཟེར་གྱི་འདུག་དེ་འདྲ་སོང་ཙང་ད་དམར་པོའི་ཉེ་གྲོགས་སོགས་རེད། རྒྱ་ནག་གི་ཅིག་ཡིན་དུས་ཙམ་པ་རྒྱ་ནག་གི་བྱང་ཀོ་རི་ཡ་ལ་ད་ལྟ་བར་དུ་རྒྱབ་སྐྱོར་བྱེད་ཡག་གི་རྒྱུ་མཚན་དེ་དམར་པོ་དང་འབྲེལ་བ་མེད་པ་ཅིག་མ་རེད། ད་ཡིན་ན་ལས་འབྲེལ་བ་དེ་ལས་ག་ཚོད་རེད་ཅིག་རྒྱུ་མཚན་དེ་ལས་གལ་ཆེ་ཁག་ཅིག་ཡིན་ན། ཨ་ནི་རྒྱ་ནག་དང་ད་བྱང་ཀོ་རི་ཡ་ཐག་ཉེ་པོ་ཞེ་པོ་ཅིག་འདུག་པ། གཅིག་ནས་ཡིན་ན་བྱང་ཀོ་རི་ཡའི་ནང་ལོགས་རྡུལ་ཕྲན་གྱི་རྙོག་དྲ་དང་རྙོག་དྲ་དེ་ཚོ་མང་པོ་ཡོད་པ་ཅིག་ལ་ཡ་ཡོད་པ་འདིས་རྒྱ་ནག་ལ་ཕན་ཐོགས་ཡོད་ས་རེད། ག་རེ་ཟེར་ན་རྒྱ་ནག་གིས་ད་ཨ་མི་རི་ཀ་དང་འབྲེལ་བ་བྱེད་ཡ་དང་ནུབ་ཕྱོགས་རྒྱལ་ཁབ་དང་འབྲེལ་བ་བྱེད་ཙམ་པ་ག་ཚོད་རེད། དེ་བྱང་ཀོ་རི་ཡ་གི་དེ་འབྲེལ་བ་དེ་ཁོ་ཚོའི་ག་ཚོད་རེད་ངོམ་སོ་རུ་བཀོད་བྱས་ཁོ་ཚོ་ཡ་ཅིག་བེད་སྤྱོད་བཏང་ཡག་བཟོ་ལྟ་བྱས་བྱས་འདི་ཕན་ཐོགས་བཟོ་ལྟ་བྱས་ཡོད་ས་རེད། ཡང་ཕྱོགས་གཞན་པ་ཅིག་ནས་ཡིན་ན་ད་རྒྱ་ནག་ག་ཚོད་རེད་ཟེར་ན་བྱང་ཀོ་རི་ཡའི་ནང་ལོགས་གལ་སྲིད་ཞེ་པོ་ཅིག་རྙོག་དྲ་ཆེན་པོ་བྱུང་། ཕ་གིའི་དམག་འཁྲུག་འདི་བྱུང་ནའི་རེད། མུ་གེ་ཆེན་པོ་བྱུང་ནའི་རེད། ད་ཕ་གིའི་རྒྱལ་ཁབ་ཁོ་རའི་ནང་ཟང་ཟིང་ཆེན་པོ་འདི་བྱུང་བ་ཡིན་ན་ཕལ་ཆེར་བྱང་ཀོ་རི་ཡའི་ནང་ལོགས་ཀྱི་ཨ་ནི་སྐྱབས་བཅོལ་བ་དེ་ཚོ་ད་བྲོས་ས་དེ་ཡིན་ན་ཕལ་ཆེར་ལྷོ་ཀོ་རི་ཡ་ལ་བྲོས་ས་ཡོད་མ་རེད། མང་ཆེ་ཡིན་ན་རྒྱ་ནག་ནང་ལོགས་ལ་བྲོས་ཡོང་ན་པ། ད་རྒྱ་ནག་འདིའི་ཅིག་སེམས་ཁྲལ་ཞེ་པོ་བྱས་བྱས་དེ་ཁོ་ག་ལེ་ག་ལེ་འགྱུར་ལྡོག་རེ་བཏང་ན་མ་གཞི་ལམ་སང་ད་ག་ཕ་གིའི་ནང་ལོགས་ལ་ཡ་ཟང་ཟིང་མ་ཡོང་ཡག་གི་དེ་འདྲའི་ཁོ་རང་ཚོའི་གི་འདོད་པ་དང་རེ་བ་ཆེན་པོ་ཞེ་དྲག་ཡོད་ས་རེད། བྱས་ཙང་ད་རྒྱ་ནག་ངོས་ནས་བྱས་ན་ཕ་གིའི་བྱང་ཀོ་རི་ཡའི་ཕ་གིའི་འཚོ་གནས་ལ་ཡང་ཁོ་ཚོས་འབད་བརྩོན་བྱེད་ཡག་གི་རྒྱུ་མཚན་ནི་མང་པོ་ཞེ་དྲག་ཡོད་ས་རེད། སྤྱིར་བཏང་ནས་རྒྱལ་སྤྱིའི་ཐོག་གི་འཐབ་ཇུས་དང་ཕྱི་འབྲེལ་འབྲེལ་བའི་ཐོག་ལ་མཁས་པ་ཚོས་ཅིག་མ་འོངས་པའི་ཐོག་ལ་ཚོད་དཔག་ད་ཀོ་རི་ཡའི་ཕྱེད་གླིང་འདི་ག་འདྲའི་ཆགས་རྒྱུ་ཡིན་མིན། ཨ་ནི་འབྲེལ་ཡོད་རྒྱལ་ཁབ་ཚོས་ཀྱི་རེ་བ་དང་འཇིགས་སྣང་འདྲ་བོ་ག་རེ་བྱེད་ཀྱི་ཡོད་པའི་ཚོད་དཔག་ཡིན་ན། ད་ཅིག་བྱང་ཀོ་རི་ཡ་དེ་ངས་ད་གིན་ཞུས་པ་ནང་བཞིན་རེད། ཞེ་པོ་ཅིག་དོ་སྣང་ཆེན་པོ་བྱེད་ཡ་སོང་ཙང་ད་མིའི་ལྟ་ཚུལ་མང་པོ་ཅིག་ཡོད་རེད། ད་རེ་བ་ཡག་པོ་ཞེ་པོ་ཅིག་རེ་བ་བྱེད་མཁན་དེ་ཡོད་རེད། ཞེ་པོ་ཅིག་འཇིགས་སྣང་བྱས་བྱས་ད་དངོས་གནས་སྡུག་པོ་ཞེ་པོ་བྱུང་མེད་བསམ་མཁན་དེ་མང་པོ་ཡོད་པ་འདྲ། ད་རེ་བ་ཡག་ཤོས་བྱེད་མཁན་དེ་ཚོའི་རེ་བ་ལ་བྱས་པ་ཡིན་ན། བྱང་ཀོ་རི་ཡའི་ནང་ལོགས་གློ་བུར་ཐོལ་རྒྱག་འགྱུར་ལྡོག་མ་ཕྱིན་བྱས་ག་ལེ་ག་ལེ་ད་རྒྱ་ནག་དང་ཝེ་ནམ་ནང་བཞིན་བྱས་དམར་ཤོག་རྒྱལ་ཁབ་གཞན་ནང་བཞིན་བྱས་བྱས་ཡིན་ན་ག་ལེ་ག་ལེ་ཡིན་ན་དཔལ་འབྱོར་འགྱུར་ལྡོག་ནས་ཆབ་སྲིད་འགྱུར་ལྡོག་ཕྱིན་ག་ལེ་ག་ལེ་འགྱུར་ལྡོག་ཕྱིན་པ་ཡིན་ན་ད་རྒྱ་ནག་ནང་བཞིན་མ་ཡིན་པར་བྱང་ཀོ་རི་ཡ་འདི་ཁྲིད་དེ་ལྷོ་ཀོ་རི་ཡ། ལྷོ་ཀོ་རི་ཡ་དེ་རིང་ཁ་སང་འཛམ་བུ་གླིང་ནང་ལོགས་ནས་དཔལ་འབྱོར་སྟོབས་ཆེ་ཤོས་རྒྱལ་ཁབ་ཨང་བརྒྱད་པ་དགུ་པ་དང་སླེབས་བསྡད་པ་རེད། ད་བྱང་ཀོ་རི་ཡ་དེ་སྐྱོ་པོ་ཞེ་པོ་སོང་ཙང་ག་ལེ་ག་ལེ་ཡིན་ན་ཨ་ནི་ཅིག་དེ་སྔ་འཇར་མན་གྱི་ཨ་ནི་ཤར་ནུབ་གཉིས་འབྲེལ་བ་གནང་བ་ནང་བཞིན་བྱས་ག་ལེ་ག་ལེ་ཨ་ནི་རྒྱ་ནག་ག་ཚོད་རེད་ཅིག་གི་བྱང་ཀོ་རི་ཡའི་ནང་ལོགས་ལ་ཡང་འགྱུར་ལྡོག་ཕྱིན་བྱས་ཡིན་ན་ཨ་ནི་ལྷོ་ཀོ་རི་ཡ་དང་དེ་གཉིས་གཉིས་ཡིན་ན་གཅིག་སྒྲིལ་ཡོང་ཡག་རེ་བ་བྱེད་ཀྱི་ཡོད་པ་འདྲ། ད་མི་ཞེད་སྣང་བྱེད་ཡ་དེ་ཡིན་ན་ག་རེ་འདུག་ཟེར་ན་སྡུག་ཤོས་མི་མང་པོ་ཅིག་གིས་ཟེར་བྱས་ན་ད་ད་ལྟ་བྱང་ཀོ་རི་ཡ་གི་ཨ་འདི་འགོ་ཁྲིད་ཁིམ་ཇོང་ཨིན་ཡིན་ན་ཕལ་ཆེར་ནད་པ་བྱས་བྱས་ད་ཞེ་དྲག་བསྡད་ཀྱི་མ་རེད་ཟེར་མི་མང་པོས་ཟེར་གྱི་ཡོད་རེད། དེ་འདྲ་བྱེད་ཙམ་པ་ད་ཁོ་རའི་བུ་ལ་ཡ་དབང་ཆ་རྩིས་སྤྲོད་བྱེད་རྩིས་བྱེད་ཀྱི་ཡོད་སོགས་རེད། ད་རིང་བདུན་ཕྲག་འདི་ནང་ལོགས་དཔེར་ཆ་བཞག་པ་ཡིན་ན་ཁོ་རང་ཨ་ནི་སྤུན་ཀྱག་བུ་མོ་འོག་མ་དེའི་ཁྱོ་ག་དེ་ལ་ཡ་ད་གོ་གནས་ཨང་གཉིས་པ་དེ་སྤྲད་འདུག་ང་གང་ལྟར་ཁོའི་དབང་ཆ་དེ་སྤྲད་ས་མེད་པ་དཀའ་ངལ་ཆེན་པོ་ཞེ་པོ་ཅིག་ད་དེ་དམར་ཤོག་ཁོ་རའི་ལམ་ལུགས་སྐྱོན་ཆེ་ཤོས་ཆེ་ཤོས་ཅིག་རེད། བྱས་བྱས་ཡིན་ན་ཨེ་འདྲས་དཀའ་ངལ་བྱུང་པའི་སྐབས་ཡིན་ན་ཕྱི་ལ་དམག་བརྒྱབ་བྱས་ད་ལྷོ་ཀོ་རི་ཡ་དམག་བརྒྱབ་ནས་ཉི་ཧོང་དམག་བརྒྱབ་ཡིན་ན་རེད། ད་དེ་འདྲས་བརྒྱབ་ཡིན་ན་ད་འདི་ས་ཁུལ་དེ་མི་ཞེ་པོ་ཅིག་ཨ་ནི་མི་ཚོགས་མཐུག་པོ་འདིའི་ས་ཁུལ་ཅིག་ལ་ཡ་དམག་འཁྲུག་བྱུང་བ་ཡིན་ན་སྡུག་པོ་ཞེ་པོ་བྱུང་གི་རེད། ད་དེ་ལས་ཡིན་ན་ཏིག་ཙམ་ཞེད་སྣང་ཆུང་ངུ་དེ་ཡིན་ནའི་རྒྱ་ནག་ངོས་ནས་བྱས་ན་ཞེད་སྣང་ཆེན་པོ་ཡོང་ཡ་དེ་ཡིན་ན་རྒྱ་ནག་ག་ཚོད་རེད། བྱང་ཀོ་རི་ཡའི་དམར་ཤོག་སྲིད་གཞུང་ཁོ་རང་ག་ལེ་ག་ལེ་བྱས་ཡིན་ན་གཏོར་ཕམ་དེ་ཕྱིན་པ་ཡིན་ན་ད་དེའི་ནང་ལོགས་ལ་ངས་ད་གིན་ཞུས་པ་ནང་བཞིན་བྱས་བྱས། ཨ་ནི་བྱང་ཀོ་རི་ཡའི་ད་སྐྱབས་བཅོལ་བ་སྟོང་ཕྲག་དང་ཨ་ནི་ས་ཡ་བརྒལ་བ་མང་པོ་བྱུང་བ་ཡིན་ན་ད་ཅིག་རྒྱ་ནག་ནང་བྲོས་བྱོལ་ཡོང་ཡག་དང་དེ་འདྲ་བྱུང་བ་ཡིན་ན་རྒྱ་ནག་དང་ཡང་ལྷོ་ཀོ་རི་ཡ་ཚང་མ་ལོག་ལ་དཀའ་ངལ་ཆེན་པོ་ཡོད་དུས་ཙམ་པ་ད་རེ་བ་ཡག་ཤོས་ལ་ཡ་ག་ལེ་ག་ལེ་འགྱུར་ལྡོག་ཕྱིན་བྱས་ལྷོ་བྱང་ཀོ་རི་ཡ་གཉིས་གཅིག་སྒྲིལ་བྱེད་རྒྱུ་དང་སྡུག་ཤོས་བྱུང་ན་དམག་འཁྲུག་བྱུང་ཡག་ད་དེའི་བར་ལ་ཡ་ག་རེ་བྱས་ཡོང་ག་རེ་བྱས་ཡོང་བསམ་ཙང་དེ་ཡིན་ན་ད་ཧ་ལམ་མི་སྨྱོན་པའི་བཟོ་འདྲ་ཅིག་རག་ལས་དུས་ཙམ་པ་ཚང་མས་སེམས་ཁྲལ་བྱས་ཆགས་བསྡད་ཡོད་ས་རེད། ལགས་སོ། དུས་རབས་19པའི་ནང་འཛམ་གླིང་འདིའི་སྟེང་གི་རྒྱལ་ཁབ་ཆེ་ཁག་ཁག་གིས་རང་གི་མི་སེར་སྤེལ་ཡུལ་རྒྱ་སྐྱེད་བྱེད་པའི་སྐབས། ཡུལ་གཅིག་ཡིན་པའི་ཀོ་རི་ཡ་དེ་ཡུ་རོབ་དང་ཉི་ཧོང་གི་མི་སེར་སྤེལ་ཡུལ་འཆར་གཞིའི་འོག་ཚུད་ཡོད་པ་དང་། དམག་ཆེན་གཉིས་པ་མཇུག་སྒྲིལ་བའི་སྐབས་1948ལོར། ཡུལ་གཅིག་ཡིན་པའི་རྒྱལ་ཁབ་ཀོ་རི་ཡ་དེ་དུམ་བུ་གཉིས་སུ་གྱུར་པ་དང་། བྱང་དེ་དམར་ཤོག་ལྟ་བ་ཅན་གྱིས་འཛིན་པ་དང་། ལྷོ་དེ་མང་གཙོའི་ལྟ་བ་ཅན་གྱིས་འཛིན་ཡོད་པ་རེད། གཤམ་ལ་རྣམ་རྒྱལ་ཤཱསྟྲི་ལགས་ཀྱིས་དོ་དགོང་གི་ཀུན་གླེང་འཕྲོད་ལས་གཙོ་གཉེར་གནང་གི་རེད།